ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་ནང་ལོགས་ནས་བཀའ་བརྒྱུད་པའི་གདན་ས་གཙོ་བོ་ཁག་ཅིག་བོད་རྒྱལ་ཁབ་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ཀྱི་སྐོར་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཞུ་ཡག་གི་དོན་དག་ལ་ས་ཁྲ་འདི་གི་ཐོག་ལ་ཡི་གེ་དང་ཨང་ཀི་དང་རྟགས་ཁ་ཤས་ཅིག་བཏབ་ཀྱི་ཡོད། དེ་ཡིན་དུས་ཁྱེད་རྣམ་པས་ཐོག་མར་ཡི་གེ་ཡོད་ས་དེ་ཅིག་གཟིགས་ཤོག་དང་། དང་པོ་ཤངས་ཞང་ཞུང་ཟེར་ནས་བྲིས་ཀྱི་ཡོད། ཞང་ཞུང་དགོན་པ་རྡོ་རྗེ་གདན་ཆེ་ཆེ་ད་མཚན་རྒྱས་པ་དེ་འདིར་བྲིས་འདུག་དགོས་ན་ས་ཁྲ་ཚང་མ་ཡི་གེ་གི་འཁྱག་འགྲོ་ཡ་རེད་ཤག་དེ་ཡིན་དུས་ངས་བསྡུས་བསྡུས་བྲིས་ཀྱི་ཡོད། ཞང་ཞུང་དང་ཞང་ཞུང་ཟེར་སྔོན་འཇུག་ག་ཡོད་མེད་གཉིས་འདུག་དེ་ཚོ་ཞིབ་འཇུག་འདྲ་བོ་གས་བྱེད་མ་ཐུབ། མཁས་གྲུབ་ཁྱུང་པོ་རྣམ་རྒྱལ་གྱིས་ཤངས་ཞང་ཞུང་གི་དགོན་པ་དེ་1121ལོ་ཕྱག་བཏབ་རེད་ཟེར་མཁན་ཅིག་འདུག་ཡིན་ན་ཡང་1861དེ་ཡག་པ་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་སྔ་མ་དེ་ག་རེ་ཟེར་ན། མཁས་གྲུབ་ཁྱུང་པོ་རྣམ་རྒྱལ་དགུང་ལོ་150བཞུགས་རེད་ཟེར་དེ་གི་དབང་དུ་བྱས་ནས་ཕལ་ཆེར་གསུངས་ཡོང་གི་ཡོད་ས་རེད། ད་དེ་ནས་60སྐོར་གྱི་ཡང་སྔ་སྣུར་བྱས་པ་ཡིན་ན། 1861འཁེལ་གྱི་འདུག་བ། ད་དེ་ཡག་ཚོད་འདྲ་བོ་ཅིག་མ་གཏོགས་ཡང་ལོ་150དང་60དེ་འདྲའི་ལབ་པ་ཡིན་ན་ཏོག་ཙམ་ཁག་པོ་འདྲ་མེད་འགྲོ་བསམ། ད་དེ་ངས་ཞིབ་འཇུག་བྱེད་ལོང་མ་རེད། དཔྱད་གཞི་འདྲ་བོ་ཡིན། དེ་ཨང་ཀི་དང་པོ་དེ་རེད་འདུག་ཨང་ཀི་དང་པོ་ཡིན་ཙང་ས་ཁྲ་གི་ཐོག་ཚུར་ཕབ་པ་ཡིན་ན་ཨང་ཀི་དང་པོ་འདི་རེད། དེང་སང་གི་དབང་དུ་བྱས་པ་ཡིན་ན་ཤངས་རྣམ་གླིང་རྫོང་ཟེར་དེ་གི་འཁྲིས་ལ་རེད། ད་ལྟ་ས་ཁྲ་གི་ནང་ལོགས་ནས་ངས་རྟགས་རྒྱབ་ཀྱི་ས་དེ་ག་རང་རེད། ད་དེ་གི་འོག་ལ་ཡང་དང་པོ་གཅིག་དེ་སྲས་མཁར་དགུ་ཐོག་ཟེར་བྲིས་འདུག་དེ་སྒྲ་སྒྱུར་མར་པ་ལོ་ཙཱ་གི་གདན་ས་ལྟེ་བ་འདྲ་དེ་ཡིན་པ་ཆ་བཞག་ནས་བྲིས་པ་རེད། ད་དེ་ཕྱག་བཏབ་པའི་ལོ་དེ་1877རེད་ཟེར། དང་པོ་གཉིས་ཡོད་རེད་ད། ག་རེ་ཟེར་ན་བཀའ་བརྒྱུད་དེ་ལས་རྩ་བའི་ཤངས་པ་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་ཟེར་གཉིས་ཤིག་ཡོད་རེད་བ། དེ་ཡིན་ཙང་ཁོ་གཉིས་དེ་གཉིས་ཀ་ཨང་ཀི་དང་པོ་རེད་བྱས་ནས། ཨ་ནི་ཤངས་པ་བཀའ་བརྒྱུད་དེ་དེ་ནས་སྒྲོམ་རྫོགས་པ་རེད། ད་མར་པ་བཀའ་བརྒྱུད་དེ་ལ་མང་པོ་ཤུགས་ཆེ་ཡོང་གི་ཡོད་རེད་བ། མར་པ་བཀའ་བརྒྱུད་ཀྱི་ལྟེ་གནས་མར་པའི་སྲས་མཁར་དགུ་ཐོག་འམ་མི་ལའི་སྲས་མཁར་དགུ་ཐོག་ལྷོ་བྲག་སྲས་མཁར་དགུ་ཐོག་ག་རེ་ལབ་ཀྱི་ཡོད་པ་ཡིན་ན་དེ་དེང་སང་གི་དབང་དུ་བྱས་པའི་ལྷོ་བྲག་རྫོང་། ཨ་ནི་ངས་རྟགས་བཏབ་ཀྱི་ཡོད་དེ་ག་རང་། དེ་ནས་ཚུར་ལ་རྒྱབ་སོང་ཡིན་ན་འབྲུག་སླེབས་འགྲོ་གི་འདུག་ད་དེ་ནས་གཉིས་པ་དེ་བྲག་དཀར་རྟ་སོ་ཟེར། བྲག་དཀར་རྟ་སོ་དེ་རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་མང་པོ་ཡོད་པའི་ནང་ལོགས་ནས་ད་གྲགས་ཆེ་འདྲ་བོ་ཅིག་དེ་མེད་འགྲོ་བསམ་འདུག་དེ་ཨང་ཀི་གཉིས་པ་ཡིན་ཙང་འདི་ཨང་ཀི་གཉིས་པ་དེ་འདི་འདུག་བ། དེང་སང་གི་དབང་དུ་བྱས་པའི་སྐྱིད་རོང་རྫོང་གི་ཁོངས་གཏོགས། གནའ་སྔ་མོ་ཡིན་ན་ད་མང་ཡུལ་གུང་ཐང་ཟེར་ནས་མི་ལ་རས་པ་ཁོ་རང་འཁྲུངས་ཡུལ་དང་ཐག་མི་རིང་བའི་ས་ཆ་ཅིག་རེད་འདུག་དེ་ནས་གསུམ་པ་དེ་དྭགས་ལྷ་སྒམ་པོ་ཟེར། མར་པ་ནས་མི་ལ་བརྒྱུད། མི་ལ་ནས་མཉམ་མེད་དྭགས་པོ་ལྷ་རྗེ་ལ་བརྒྱུད་པ་ཡིན་ཙང་མཉམ་མེད་དྭགས་པོ་ལྷ་རྗེ་གི་གདན་ས་གཙོ་བོ་དྭགས་ལྷ་སྒམ་པོ་ཡིན་དབང་དུ་བྱས་ཡོང་དུས། ས་ཁྲ་གི་ནང་ལོགས་ནས་གསུམ་པ་དེ་དེ་འདི་འདུག་བ། དྭགས་ལྷ་སྒམ་པོ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་དྭགས་པོ་རྒྱ་ཚ་རྫོང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། ལྷོ་ཁ་ས་ཁུལ་གྱི། ཕྱག་བཏབ་པའི་དུས་ཚོད་དེ་1121། དུས་ཚོད་འདི་ཚོ་དེ་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་གསལ་བསྡད་པ་དེ་ཚོ་དེ་དེ་ག་སོར་བཞག་བྱས་ནས་བཞག་གི་ཡོད། ཁག་ཅིག་དུང་དཀར་ཚིག་མཛོད་ནང་ལོགས་ལ་མི་འདུག་ད་དེ་ཚོ་གཞན་དག་འབྲེལ་ཡོད་ཀྱི་སྐད་ནས་ཡར་ཁ་སྐོང་བ་རེད་མ་གཏོགས་དམིགས་བསལ་གྱི་ཞིབ་འཇུག་འདྲ་བོ་གས་བྱེད་ལོང་མ་རེད། ལོ་ཚིགས་དེ་གི་ཏོག་ཙམ་ཏོག་ཙམ་མི་མཐུན་པ་ཡོད་སྲིད་པ་རེད་དེ། ད་ང་ཚོ་ད་ལྟ་གཙོ་བོ་དེ་ས་ཁྲ་གི་ནང་ལོགས་ནས་གདན་ས་དེ་ཚོ་གང་དུ་ཡོད་མེད་དེ་རྩལ་དུ་བཏོན་ཡ་མ་གཏོགས་ལོ་ཚིགས་དེ་འདྲ་གཅིག་གཉིས་ལ་ཞིབ་ཞིབ་དེ་དུས་ཚོད་འདྲ་བོ་དེ་བཏང་ཐུབ་མ་སོང་། སྤྱིར་བཏང་གི་མི་གཅིག་ཡིན་ན་དེ་ཚོ་ཤོག་ཤོག་ཅིག་ཧ་གོ་ན་འགྲིག་གི་ཡོད་རེད་བ། ད་ཆེད་ལས་པ་དེ་ཚོ་ཡིན་ན་ནི་དེ་ག་རང་ཐོག་དུས་ཚོད་བཏང་ནས་ཁོ་ཞིབ་འཇུག་བྱས་ནས་ཆོག་གི་རེད་བ། དེ་ནས་བཞི་བ་དེ་ཕག་གྲུ་གདན་ས་ཐེར། ཕྱག་བཏབ་པའི་དུས་ཚོད་དེ་1158། ད་བཞི་བ་དེ་ག་བ་འདུག་འདི་ས་ཁྲ་ནང་ལོགས་ནས་འདི་འདུག་བ། འདི་རེད། འདི་དང་། དེ་ནས་དྭགས་ལྷ་སྒམ་པོ་འདི་ཚོ་ཚང་མ་དེ་ཡར་ཀླུང་གཙང་པོའི་བྱང་ཕྱོགས་ལ་ཡོད་རེད་ད། མར་བལྟས་ན་ཡར་ཀླུང་གཙང་པོ་མཐོང་བསྡད་ཀྱི་རེད་བ། གདན་ས་མཐིལ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ལྷོ་ཁ་ཁུལ་གྱི་ཟངས་རི་རྫོང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། དེ་ནས་ལྔ་པ་དེ་འབའ་རོམ། འབའ་རོམ་དེ་ཕྱི་ལོ་1160་ལོ་ཆགས་བསྡད་པ་རེད་ཟེར། 61་ཟེར་དེ་ནས་འདུག་བསམ། ད་དེ་ཁྱད་པར་ཞེ་པོ་གང་ཡང་མི་འདུག་འབའ་རོམ་དར་མ་དབང་ཕྱུག་གིས་ཕྱག་བཏབ་པ་རེད། ཕག་གྲུ་གདན་ས་མཐིལ་དེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་གིས་ཕྱག་བཏབ་པ་རེད། འབའ་རོམ་དེ་ལྔ་པ་ཡིན་ཙང་ལྔ་པ་ག་པར་འདུག་ལྔ་པ་འདི་འདུག་བ། འབའ་རོམ་གྱི་དགོན་པ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ནག་ཆུ་གི་ས་ཆ་རེད། བསང་གཞུང་ཟེར་འདི་དཀར་པོ་དེ་གངས་རི་དེ་བསམ་གཏན་གངས་བཟང་ཟེར་དེ་རེད་བ། འོ་དེ་གི་ཤུལ་ཡོད་རེད་བ། དེ་ནས་དྲུག་པ་དེ་ཚར་པ། ཚར་པའི་དགོན་པ་ཚར་ཡང་དགོན་ཟེར་དེ་1175་ལོ་ལ་ཕྱག་བཏབ་པ་རེད། ཕྱག་བཏབ་མཁན་དེ་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་པ་རེད་བ། ཚར་པ་དྲུག་པ་ཡིན་དུས་དྲུག་པ་དེ་ད་ལྷ་ས་གི་འཁྲིས་རེད། ངས་ས་ར་ནང་གི་བོད་ལེ་ཚན་སྔོན་མ་དེ་ཚོའི་ནང་ལོགས་ལ་ད་འདི་ཚོ་ད་ཞེ་པོ་ངས་ཞུས་ཚར་བ། འོ་དེ་ཨང་ཀི་དྲུག་པ་དེ་ཨང་ཀི་དེ་ཡང་མ་མཐོང་ན་ཁག་པོ་བྱེད་ཡོང་ད་ཨ། དེ་ནས་བདུན་པ་དེ་མཚུར་ཕུ། མཚུར་ཕུ་དགོན་པ་དེ་1189་ལོ་ཕྱག་བཏབ་པ་རེད་ཟེར། རྩ་བའི་1159་ལོ་ཀརྨ་པ་དོན་ཆེན་ཁམས་ལ་མར་མ་ཕེབས་སྔོན་ལ་ཡང་ས་ཆ་དེ་ལ་ཕེབས་ནས་སྤྱིལ་བུ་ཆུང་ཆུང་ཅིག་བཏབ་ཡོད་རེད་ཟེར་གྱི་འདུག་དེ་བདུན་པ་ཡིན་ཙང་བདུན་པ་དེ་འདི་འདུག་བ། སྟོད་ལུང་མཚུར་ཕུ། དེང་སང་གི་དབང་དུ་བྱས་པ་ཡིན་ན་སྟོད་ལུང་རྫོང་། ད་འདི་བཞི་དེ་ཐད་ཀར་དྭགས་པོ་ལྷ་རྗེ་གི་དངོས་སློབ་བྱས་ནས་མར་ཡོང་བསྡད་པ་དེ་བྱས། དེ་ནས་བརྒྱད་པ་དེ་གཟིགས་དང་། ད་འདི་གི་བརྒྱད་པ་དེ་ལྷོ་བྲག་སྲས་མཁར་དགུ་ཐོག་དེ་དང་པོ་བྱས་པ་ནས་མར་བརྩིས་ཡོང་བའི་བརྒྱད་པ་དེ་རེད་ད། འབྲི་གུང་གི་དགོན་པ་དེ་1179་ལོ་ལ་འབྲི་གུང་སྐྱོབ་པ་རིན་པོ་ཆེ་གིས་ཕྱག་བཏབ་པ་རེད། དེ་བརྒྱད་པ་ཡིན་ཙང་བརྒྱད་པ་དེ་འདི་འདུག་བ། དེང་སང་གི་དབང་དུ་བྱས་པ་ཡིན་ན་མལ་གྲོ་གུང་དཀར་རྫོང་བྱས། དེ་ནས་དགུ་པ་དེ་སྟག་ལུང་དགོན་དེ་བྱས། དེ་སྟག་ལུང་ཐང་པ་གིས་ཕྱི་ལོ་1180་ལོ་ལ་ཕྱག་བཏབ་པ་རེད། དགུ་པ་དེ་འདི་འདུག་བ། འདི་དེ་ཡིན་རྒྱུ་རེད། དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་འཕན་པོ་རྫོང་ཁོངས་གཏོགས། དེ་ནས་10་པ་དེ་འབྲུག་ར་ལུང་གི་དགོན་པ་དེ་བྱས། ར་ལུང་དེ་1193་ལོ་ལ་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་གིས་ཕྱག་བཏབ་པ་བྱས། 10་པ་དེ་འདི་འདུག་བ། དེ་ནས་11་པ་དེ་ཁྲོ་ཕུ་བྱས། ཁྲོ་ཕུ་བཀའ་བརྒྱུད་ཟེར་ནས་ཡོད་རེད་བ། དེ་ཕྱི་ལོ་1171་གི་ལོ་ལ་ཕག་གྲུའི་སློབ་མ་རྒྱ་ཚ་རིན་ཆེན་མགོན་གྱིས་ཕྱག་བཏབ་པ་རེད། 11་དེ་འདི་འདུག་བ། འདི་དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ལྷ་རྩེ་རྫོང་ཡིན་བསམ་སོང་། འོ་དེ་ར་ལུང་གི་དགོན་པ་དེ་དེང་སང་གི་དབང་དུ་བྱས་པའི་རྒྱལ་རྩེ་རྫོང་ཆགས་བསྡད་ཡོད་རེད་བ། དེ་ནས་12་པ་དེ་ཤུག་གསེབ། ཤུག་གསེབ་བཀའ་བརྒྱུད་ཟེར་གྱི་ཡོད་བ། དེ་ཕྱི་ལོ་1181་གི་ལོ་ལ་གྱེར་སྒོམ་ཚུལ་ཁྲིམས་སེང་གེ་གིས་ཕྱག་བཏབ་པ་རེད། 12་དེ་འདི་འདུག་བ། ས་ར་ནང་གི་བོད་ལེ་ཚན་སྔོན་མ་ག་རེ་ནས་གཅིག་ནང་ལོགས་ལ་ངས་གཅིག་ཞུས་ཟིན་པ་ཡིན། ངོ་སྤྲོད་བྱས་ཚར་བ་ཡིན། འདི་དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཆུ་ཤུར་རྫོང་གི་ཁོངས་གཏོགས་ཆགས་བསྡད་རེད། དེ་ནས་13་པ་དེ་གཡའ་བཟང་། གཡའ་བཟང་དགོན་པ་དེ་ཕྱི་ལོ་1206་གི་ལོ་ལ་རྒྱལ་བ་གཡའ་བཟང་པ་གཡའ་བཟང་ཆོས་རྗེ་གིས་ཕྱག་བཏབ་པ་རེད། འདི་འདུག་བ་13་པ་དེ། ད་སྤྱིར་བཏང་གཡའ་བཟང་དེ་ཟ་ར་སྐལ་ལྡན་ཡེ་ཤེས་སེང་གེ་ནས་མར་བརྩི་གི་རེད་བ། དཔེར་ན་འབྲུག་པ་འདྲ་བོ་ཅིག་ཡིན་ན་གླིང་རས་ནས་བརྩི་གི་རེད་དེ། ད་ཆོས་བརྒྱུད་དེ་ཚོ་གི་གདན་ས་འདྲ་བོ་གཙོ་བོ་དེ་ངས་ད་ནི་ངོ་སྤྲོད་བྱས་བསྡད་གི་ཡོད་རེད་ད། མི་ཚེ་གཡའ་བཟང་བཀའ་བརྒྱུད་ཀྱི་ཡང་ཁུངས་གཏུགས་ས་འདྲ་བོ་དེ་ཟ་ར་སྐལ་ལྡན་ཡེ་ཤེས་སེང་གེ། ཡིན་ཙང་ཁོང་གིས་ཟ་ར་དགོན་པ་ཅིག་བཏབ་ཡོད་རེད་དེ། གདན་ས་འདྲ་གཙོ་བོ་དེ་ཕྱིས་སུ་གཡའ་བཟང་གི་དགོན་པ་དེ་ཆགས་ཡིན་ཟེར་བ། གཡའ་བཟང་གི་དགོན་པ་དེ་དེང་སང་དབང་དུ་བྱས་པའི་སྣེ་གདོང་རྫོང་ཡ་ལ་ཤམ་པོ་གི་མདུན་ལ་ཡོད་རེད་བ། ཤོད་དོ་ཅིག་དེ་ནས་མར་ཤོད་ཟེར་ཡ་དེ་མར་པ་བཀའ་བརྒྱུད་ཀྱི་ཤོད་དགོན་པ་བྱས། དེ་ནས་ཡེ་ཕུག་ཟེར་ཡ་དེ་ཡེལ་པ་སངས་རྒྱས་ཀྱིས་ཕྱག་བཏབ་པའི་ཡེ་ཕུག་དགོན་པ། འདི་གཉིས་པོ་དེ་ཁམས་ལ་འདུག་བ། འདི་ས་ཁྲ་ནང་ཤོང་གི་མི་འདུག་ཁམས་དང་དབུས་ཚང་མ་ཤོང་ཡག་གི་ས་ཁྲ་ཚུར་ཆུང་རུ་བཏང་བ་ཡིན་ན། དེ་ནས་ངས་ཡི་གེ་དང་ཨང་ཀི་དེ་ཚོ་བྲི་ས་ཁོ་རང་རག་གི་མི་འདུག་བ། ད་འདི་གཉིས་དེ་ཁམས་ལ་ཡོད་པ་དེ་ཕུད་པ་ཡིན་ན། ད་གཞན་དག་གི་དེ་དབུས་གཙང་གི་ས་ཁུལ་ལ་ཡོད་རེད་བ། དབུས་གཙང་གི་ས་ཁུལ་གྱི་ནང་ལོགས་ནས་སེང་མཁར་དགུ་ཐོག་དེ་ཚོ་དེ་ད་ཆེ་ཆུང་གི་ནུ་སྐད་རྩི་ཡ་མེད་པ་རེད། དེ་གུང་ཐང་གི་ས་ཆ་རེད། གུང་ཐང་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་གཞིས་ཀ་རྩེ་གི་ཁོངས་གཏོགས་ཆགས་དུས་གཙང་འདྲ་ཅིག་བརྩི་གི་མེད་འགྲོ། ད་འདི་ལོ་རྒྱུས་ཁ་ཤས་ནང་ལ་གཙང་གི་བརྩིས་ཡོད་རེད། ཁ་ཤས་ནང་ལོགས་ལ་མངའ་རིས་གུང་ཐང་ཟེར་ནས་མངའ་རིས་ལ་བརྩིས་ཡོད་རེད། གང་ལྟར་གཙང་དང་མངའ་རིས་ཀྱི་ས་མཚམས་དེ་ཆགས་ཀྱི་ཡོད་རེད་བ། ས་མཚམས་དེ་ཚོ་ནི་ཡར་བརྩི་ཡ་མར་བརྩི་ཡ་དེ་འདྲ་ཡོང་བསྡད་ཀྱི་རེད་བ། ད་དེ་ཕར་མ་བརྩིས་པའི་ཨ་ནི་བཀའ་བརྒྱུད་ཀྱི་གདན་ས་འདྲ་བོ་ད་ཆེ་ཤོས་ད་ལྟ་འདི་ནང་ལ་ཡོད་བསྡད་པའི་ནང་ལོགས་ནི་ཁྲོ་བོ་དང་གཅིག་བྱས། ར་ལུང་དང་གཉིས་གཙང་གི་འདུག་བ། དེ་མིན་ཚང་མ་དེ་དབུས་ལ་འདུག་བ། ད་ཤངས་པ་བཀའ་བརྒྱུད་དེ་ཤངས་པ་ཁོ་རང་ཁོ་རང་ཟུར་དུ་བྱེད་དུས་གཙང་ལ་གཉིས་མ་གཏོགས་མེད་པའི་བཟོ་འདྲ་ཅིག་འདུག་དབུས་གཙང་གི་ས་མཚམས་འདི་ར་དཀར་པོ་ཅིག་འདུག་དེ་ཁ་རག་སྒང་ཟེར་ཡ་དེ་རེད། ད་དེ་དབུས་གཙང་གི་ས་མཚམས་བརྩི་ཡག་གི་ལུགས་སྲོལ་འདྲ་བོ་ཅིག་འདུག་གནའ་སྔ་མོ་ཡིན་ན། སྤྱིར་བཏང་གི་ཡར་འབྲོག་གཡུ་མཚོ་དེ་དབུས་མིན་གཙང་མིན་ཟེར་ཡ་དང་། ཡང་ན་དབུས་གཙང་བར་གྱི་ཡར་འབྲོག་འཕྲུལ་འཁོར་ཟེར་ཡ་དེ་འདྲ་ལབ་ཀྱི་རེད་དེ། རྩ་བའི་གི་ཡར་འབྲོག་དེ་དབུས་ལ་བརྩི་ནས་དེང་སང་ཡང་དབུས་ཁོངས་སུ་བཏང་གི་འདུག་གནའ་སྔ་མོ་ཡིན་ན་ཡང་དེ་གངས་རི་ཅིག་ཡོད་རེད་ནི་མ། འོ་དེ་གི་ས་མཚམས་འདྲ་བོ་འབྱེད་བསྡད་པའི་བཟོ་འདྲ་ཅིག་འདུག་བ། དེ་བྱེད་དུས་ད་གཞན་དག་དེ་ཚོ་དེ་དབུས་གཙང་གཉིས་ཀྱི་ནང་ལོགས་ནས་དབུས་སུ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་རིང་པོ་ཆགས་འགྲོ་གི་མེད་པ་ཡིན་ན། མར་པ་བཀའ་བརྒྱུད་ཀྱི་ད་ལྟ་ཨང་གྲངས་དང་པོ་གཉིས་པ་གསུམ་པ་གསུམ་དེ་གི་ས་ཆ་གི་ཆགས་སྟངས་ག་འདྲས་ཡོད་མེད་མིས་བཟོས་སྲུང་སྐར་ནས་པར་རྒྱག་བཞག་པ་གཅིག་དང་། གུ་གལ་གྱི་ནང་ལོགས་ནས་ཡུལ་དངོས་ཀྱི་པར་དེ་འདྲས་ཁ་ཤས་ཅིག་ཕུལ་ཡ་ཡིན། ཨ་ནི་བླ་མ་དེ་ཚོ་དེ་དུས་ཚོད་བྱུང་ན་མར་རིམ་པས་ངས་ཞུ་ཆོག་གི་རེད། དེ་ནས་མང་པོ་གཅིག་ནི་གུ་གལ་གྱི་ནང་ལོགས་ལ་ཡུལ་དངོས་ནས་རྒྱག་བཞག་པའི་པར་དེ་འདྲ་མི་འདུག་ཡིན་ན་ཡང་ད་གུ་གལ་གྱི་སེ་ཊ་ལའིཊ་གི་བརྒྱུད་ནས་མར་བརྒྱབ་ཡོང་དུས། ཆུ་རྒྱུན་རི་རྒྱུད་དང་གི་ས་དེ་ཚོ་ཆགས་སྟངས་འདྲ་བོ་དང་། སྐྱིབས་ལོས་འདྲ་བོ་ག་འདྲ་ཡོད་མེད་དེ་དག་ལྟ་ཐུབ་ཀྱི་རེད་བ། དེ་འདྲའི་གི་ཡང་ཐུགས་ཕན་འདྲ་གསོས་ཀྱི་ཡོད་ན་གཞུག་ལ་ག་ལེ་ཞུ་ཆོག་པ་བྱེད། འོ་རེད། ད་འདི་ནང་ལོགས་ནས་ད་དུང་ས་ཡི་མཚམས་རྟགས་འདྲ་ཁ་ཤས་ཅིག་ངོས་བཟུང་ན་ཡག་པོ་མེད་འགྲོ་བསམ་སོང་། དེ་ཡིན་དུས་ཐོག་མར་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བྱས། ཚལ་གུང་ཐང་གི་འཁྲིས་ལ་ཡོད་རེད་བ། དེ་ནས་དེང་སང་གི་གྲོང་ཁྱེར་ཆེ་ཤོས་དེ་གཞིས་ཀ་རྩེ་ཡིན་ཙང་དེ་བྱས། དེ་ནས་ལྷོ་ཁ་ཟེར་དེ་བྱས། རྩེད་ཐང་། སྣེ་གདོང་། དེ་ནས་ནག་ཆུ། དེ་བཞི་དེ་ད་དེང་སང་གི་གྲོང་ཁྱེར་ཆེ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ནས་རི་རྒྱུད་དང་ཆུ་རྒྱུད་དེ་འདྲའི་གི་དབང་དུ་བྱས་པ་ཡིན་ན་འདི་དེ་རེད་བ། ག་རེ་ཟེར། གཉན་ཆེན་ཐང་ལྷ་གི་རི་རྒྱུད། དེ་ནས་གཡའ་བཟང་ཡོད་ས་གི་འཁྲིས་དེ་ཡར་ལྷ་ཤམ་པོ་གི་རི་རྒྱུད། དེ་ནས་སྟག་ལྷ་སྒམ་པོ་དང་གདན་ས་མཐིལ་གྱི་སྤ་རོ་གི་དཀར་པོ་དེ་འོ་དེ་ཀོང་ཇོ་གི་རི་རྒྱུད། དེ་ནས་འབྲོག་ར་ལུང་ཡོད་ས་གི་གངས་རི་དཀར་པོ་དེ་ཇོ་མོ་ཁ་རག་གི་རི་རྒྱུད། འདི་ཚོ་དེ་ས་ཡི་མཚམས་རྟགས་འཇལ་ཡ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་གཙོ་བོ་ཆུ་དེ་ཡར་ཀླུང་གཙང་པོ་དེ་འདུག་སེ་བྱས་ཏེ་མར་ཤར་བབས་འགྲོ་གི་ཡོད་རེད་བ། ད་དེ་ཤར་ལྷོ་ནུབ་བྱང་དང་དེ་འདྲ་བཤད་ཡ་ལ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་སྤྱི་བཏང་གི་ས་ཁྲ་ལྟ་ཡོང་དུས་འདུག་སེ་བྱས་ནས་ལྷོ་ནས་བྱང་ལ་ཡར་ལྟ་གི་ཡོད་རེད་བ། མདའ་རྩེ་ཡོད་ས་དེ་བྱང་ངོས་རེད་བ། དེ་ཧ་གོ་དགོས་ཀྱི་རེད། ཨ་ནི་དམིགས་བསལ་གྱི་ཡང་ལུང་པ་ཆུང་ཆུང་དེ་འདྲའི་ཞེ་དྲག་གི་ཁ་བསྒྱུར་སྟངས་ཀྱི་ཕྱོགས་ནས་ལྟ་བདེ་ལུགས་ཀྱི་ཕྱོགས་ནས་སྐོར་དེ་སྐོར་རྒྱག་ཡོང་དུས་ཤར་ལྷོ་ནུབ་བྱང་དེ་མ་འཁྲུག་ཡ་དེ་གལ་ཆེན་པོ་ཞེ་པོ་རེད་མ་གཏོགས། དེ་ནས་ལམ་ཁ་རྦད་དེ་འཁྲུག་ནས་འགྲོ་དགོས་ས་དེ་སླེབས་ཀྱི་མ་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ནས་སྒྲ་སྒྱུར་མར་པ་ལོ་ཙཱ་གི་གདན་ས་ལྷོ་བྲག་སེང་མཁར་དགུ་ཐོག་ཟེར་ཡས་དེ་ས་ཁྲ་གི་ནང་ལོགས་ནས་ལྟ་དུས་འདུག་སེ་འདྲ་བོ་ཅིག་ཤར་ཡོང་གི་འདུག་ས་ཁྲ་གི་ནང་ལོགས་ནས་མར་ལྟ་ཡོང་དུས་ས་ཆ་ཁ་ཤས་དེ་ཚུར་ཕྱི་རུ་བལྟས་ན་ནག་ཁུང་ཆགས་ནས་མི་མཐོང་ཡས་ཅིག་ཆགས་འགྲོ་ཡས་ཅིག་འདུག་ད་དེའི་ཁ་ཐོག་དེ་རེད་ཤག་ད་འདི་གི་པར་དེ་བྱང་ནས་མར་ལྷོ་ཕྱོགས་ལ་བལྟ་ཡོང་བ་ཅིག་འདི་གངས་རི་དེ་ནས་ཕར་ལ་རྒྱུ་སོང་ཡིན་ན་འབྲུག་ལ་སླེབས་འགྲོ་འདུག་ཟེར་ནས་ངས་ད་འདོད་ངོ་སྤྲོད་ཞུས་ཡིན་པ་དེ་རེད། དེ་ནས་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་བྲག་དཀར་རྟ་སོ་ཟེར་དེ་འདི་ཡིན་པའི་བཟོ་འདྲ་ཅིག་འདུག་འདི་པར་དེ་ལྷོ་ནས་བྱང་ལ་ཡར་བརྒྱབ་ཡོང་བ་ཅིག་རེད་འདུག་བྲག་དཀར་རྟ་སོ་དངོས་གནས་ཀྱི་ད་སྒྲུབ་ཕུག་དེ་འདི་གི་ངོས་དེ་ལ་འདུག་རི་འདི་གི་ངོས་ལ། ད་འདི་ནས་ཡར་འདུག་སེ་བྱས་ནས་འགྲོ་དགོས་ཀྱི་འདུག་ད་དེ་དོན་དུས་པར་རིས་དངོས་ཀྱི་ནང་ལོགས་ནས་ཧ་གོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་མཉམ་མེད་དྭགས་པོ་ལྷ་རྗེ་གི་གདན་ས་དྭགས་ལྷ་སྒམ་པོ་ཟེར་དེ་བྱས། དྭགས་ལྷ་སྒམ་པོ་ཁོ་རང་རི་དེ་ངོས་ལ་འདུག་བ་ཅིག་ཡོད་པའི་བཟོ་འདྲ་འདུག་ད་འདི་ཆུ་དེ་ཡར་ཀླུང་གཙང་པོ་རེད་བ། འདུག་སེ་མར་ཤར་ལ་བབས་འགྲོ་གི་ཡོད་རེད་ད། དེ་ཧ་མི་གོ་ཡ་གང་ཡང་མི་འདུག་བ། རྩ་བའི་ད་འདོད་ས་ཁྲ་གི་ནང་ལོགས་ངོ་སྤྲོད་ཞུས་ཡོད་རེད་བ་དེ་རེད། འདི་གུ་གལ་གྱི་ས་ཁྲ་ནང་ལོགས་ལས་མི་གཞན་དག་གིས་བཞག་བཞག་པའི་ལྷོ་བྲག་སེང་མཁར་དགུ་ཐོག་གི་པར་རེད། ད་འདི་འདྲའི་ཅིག་གི་པར་ཁ་ཤས་ཅིག་འདུག་འདི་ཨོ་ཙི་འདྲ་བོ་ཅིག་ཆེན་པོ་འདྲ་བོ་ཅིག་འདུག་ཨོ་དེ་ཡག་པོ་འདུག་དེ་སྐོར་ར་ནས་ཆེ་ཙམ་ཅིག་མཐོང་གི་འདུག་འདི་སྙིང་རྗེ་འདུག་ཅེས་བལྟས་ཡ་ཡིན་ན། ཐོག་ཁ་དེ་ནས་མི་སྐོར་ར་བརྒྱབ་ནས་དེ་འགྲོ་ས་འདུག་བ་དེ། ལྕགས་དྲ་འདྲ་གང་ཡང་མི་འདུག་དེ་ཞེད་སྣང་ཚ་ཚ་ཡོད་ས་རེད་ད། ཁྲག་ཤེད་ཏག་ཏག་མེད་མཁན་ཡིན་ན་མ་འགྲོ་ན་ཡག་མེད་འགྲོ་བསམ་གི་འདུག་ཨོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཤོག་ཤོག་ཧ་གོ་སོང་། དེ་ནས་མར་པ་ལོ་ཙཱ་ནས་མི་ལ་རས་པ་ཟེར་ཡོང་དུས་རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་བྲག་དཀར་རྟ་སོ་གི་པར་དེ་དེ་འདྲའི་འདྲ་བོ་ཅིག་འདུག་དེ་ནས་ཡར་བྲག་གི་ངོས་ལ་སླེབས་པ་ཡིན་ན་དེ་འདྲའི་བྱས་ནས་ད་ད་ལྟ་ཡར་ཉམས་གསོ་བྱེད་བསྡད་ཀྱི་ཡོད་ས་རེད་བ། འོ་དེ་ལས་ཡར་འགྲོ་དགོས་ན་ལམ་ཁ་ད་དུང་སྐྱ་ཤུར་ཤུར་འདྲ་བོ་ཅིག་འདུག་བ། དེ་འདྲའི་བྱས་ནས་ཡར་འགྲོ་དགོས་ཀྱི་འདུག་བ། ཟམ་པ་དེ་ཕར་བརྒལ་ནས་དེ་ནས་ཡར་འཛེག་དགོས་ཀྱི་ས་རེད། དེ་ནས་བྲག་གི་ངོས་ལ་ལྟ་སྟངས་གཅིག་བྱས་པ་ཡིན་ན་དེ་འདྲའི་ཅིག་མཐོང་གི་འདུག་བ། འོ་དེ་པར་དེ་ཚོ་ཆེ་འདྲ་བོ་རེད་ཤག་ད་དེ་འདྲའི་འདྲ་བོ་ཅིག་འདུག་མར་པ་ནས་མི་ལ། མི་ལ་ནས་དྭགས་པོ་ཟེར་ཡོང་དུས་ད་མཉམ་མེད་དྭགས་པོ་ལྷ་རྗེ་གི་གདན་ས་དྭགས་ལྷ་སྒམ་པོ་ཟེར་དེ་དེ་རེད། བྲག་དེ་གི་ཞོལ་ལ་འདུག་བ། པར་དེ་ཏོག་ཙམ་སེ་ཡོད་འདྲ་བོ་ཅིག་འདུག་བ། མ་གཏོགས་སྤྱིར་བཏང་གི་ད་རྒྱབ་ས་གཅིག་ནས་རྒྱག་ཐུབ་རེད་ཤག་དེ་འདྲའི་ཅིག་འདུག་ད་དེ་ག་བ་འདྲ་བོ་ཡིན་ན། གང་ལྟར་དེ་གཡས་གཡོན་དང་ཡང་ལོ་རྒྱུས་འདྲ་ཤེས་ན་དགའ་རོགས་ཡོད་རྒྱུ་རེད་བསམ་འདུག་དེ་ཁྱེད་ཀྱིས་ན་མཆོད་རྟེན་འདྲ་བོ་ཅིག་ཤུལ་མེད་འགྲོ། འོ་དེ་སྙིང་རྗེ་འདུག་ཅིག་དེ་ཡིན་ན། དེ་རེད། ད་དེ་ཡར་ཀླུང་གཙང་པོའི་བྱང་ངོས་ཀྱི་སྟེང་ཁ་གི་བྲག་དེ་གི་ཞོལ་ལ་འདུག་བ། དེ་ནས་མར་བབས་སོང་ཡིན་ན་ཡར་ཀླུང་གཙང་པོ་མཐོང་གི་འདུག་བ། ད་འདི་པར་དེ་ནང་ཧ་གོ་གི་འདུག་བ། ཨོ་དེ་རེད། ད་དེ་འདྲའི་འདྲ་བ་མ་གཏོགས་པར་མང་པོ་ཞིག་གང་ཡང་མི་འདུག་ལ། མང་མང་མང་གང་ཡང་མི་འདུག་བ། ད་དེ་འདྲའི་འདྲ་བ་ཅིག་རེད་ཤག་དེ་ནས་གདན་ས་གཞན་པ་དེ་ཚོ་དེ་དུས་ཚོད་བྱུང་ན་གཞུག་ལ་ཡང་ཕྱོགས་གཅིག་ནས་ལྟད་མོ་ལྟ་ཡ་དང་ཕྱོགས་གཅིག་ནས་བག་ཆགས་བཞག་ས་འདྲ་བ་འདི་འདྲའི་འདྲ་བོ་བྱུང་ན་ངས་བཟོ་ཡ་ཡིན། ཁ་ཤས་ལ་ཡང་འདི་འདྲའི་པར་ཡང་མི་འདུག་ལ། པར་བཙལ་ནས་དགོས་ན་དུས་ཚོད་མང་པོ་ཞིག་འགྲོ་ཡ་བྱེད། ཡང་ ཕན་ཐོགས་དེ་ཞེ་པོ་ཞེ་པོ་གང་ཡང་མེད་པ་ཡིན་ན། དེ་ཉིན་དེ་ཁོ་ར་འདྲ་ཅིག་མ་ཐོབ་པ་ནི་ཆོས་སྐད་མེད་པ་ཆགས་བསྡད་ཀྱི་འདུག་བ། དེ་ནི་ངས་ལྟ་བཤལ་ལྟ་བཤལ་བྱས་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།